ཅ་ལག་དེ་གཟུགས་དེ་གཟུགས་རེད་མི་ཤོག་དེའི་ནང་ལོགས་ལ་ཡང་ཁ་ཤས་ལ་འདི་ཡོད་རེད། ཅིག་བསམ་བློའི་ཐོག་ནས་ཅིག་ག་སོགས་རེད། སེམས་ཤུགས་སླེབས་ཡ་དང་ཅིག་གང་ཅིའི་ཐད་ཀྱི་སློབ་གསོ་སླེབས་ཡ་སོགས་རེད། དེ་འཇུག་མི་འཇུག་ཡོད་རེད་བ། དེ་ཚོ་ཡང་ག་ལེ་ག་ལེ་ང་ཤུལ་འཛིན་དགོས་ར། ང་ཚོ་མཐོང་ཡ་མེད་པའི་ཅ་ལག་དེ་ཤུལ་འཛིན་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་འདི་འདྲ་བྱས་པ་ཡིན་ན་རིག་དངོས་རང་ཆགས་ར། དེ་བེད་སྤྱོད་ཡོད་དུས་ཙམ་ནས་དེ་ང་ཚོའི་འཚོ་བ་གང་ཅིའི་ཐད་ཕན་ཐོགས་ཆེན་པོ་ཡོད་རེད། དེ་བྱས་རེད། ད་ག་སོགས་རེད། ངས་ལོ་སློབ་གྲྭ་ཐོན་ནས་བྱས་ཨ་ནི་འདི་འདྲའི་ཉར་ཚགས་མང་པོ་བྱས། ཨོ་སློབ་གྲྭ་ཐོན་པ་ནས་ཉར་ཚགས་བྱས་པ་རེད། ད་ལོ་ངོ་20་ལྷག་ཙམ་སོང་བ། ཉར་ཚགས་སོང་ནས་ད་ང་ཚོ་དུ་མ་ཤུལ་དེ་འཛིན་ཐུབ་རེད་བ། གཅིག་ནས་འདི་རེད། ང་གཉིས་ཀ་བྱེད་ཐུབ་དེ་ད་འོ་དེ་གས་རེད། དེ་ཚོ་ཚུར་བསྡུ་རུབ་བྱས། དེ་ནས་འདི་གློག་ཀླད་སྒང་ལ་མར་འདི་བཟོས། ཨང་ཀི་ཅན་བཟོས། ད་དེ་འདི་འདི་རྐུབ་ནས་ང་གཉིས་ལས་ཀ་བྱེད་ཐུབ་མ་རེད་བ། དེའི་གཞུག་གུ་ལས་ཀ་དེ་གས་ད་ང་ཚོས་མར་རྒྱབ་ཕྱི་ལ་སུས་བེད་སྤྱོད་བཏང་ནས་བཏང་ཡ་ཡོད་བྱས། དེ་ཚོ་གང་ག་དངོས་གནས་དངོས་གནས་བྱས་ན་ཐག་དང་རས་གཞི་རེད་བ། རས་གཞི་བྱས་ཐག་ཐག་ཏུ་ཁོ། ང་རང་ཚོ་ད་ག་སོགས་ར་བོད་ཀྱི་ད་དེའི་སྒང་གི་འོ་རི་མོ་དེ་གཙོ་བོ་ལ་བཞག་དགོས་རེད་བ། རི་མོ་ཐག་ཐག་ད་ངས་འདི་ཚུར་ད་ལྟ་གློག་ཀླད་སྒང་ནས་ཚུར་འདི་ད་དཔེ་ཆ་བཞག་ན་ཆ་བཀོད་པ་ཟེར་མཁན་བཟོ་འདྲ་འདྲ། འོ་ན་མེད་ན་མཛེས་བཟོ་བྱེད་མཁན་བཟོ་འདྲ་འདྲ། འོ་ན་མེད་ན་ཨར་ལས་བྱེད་མཁན་བཟོ་འདྲ་འདྲ། འོ་ན་མེད་ན་ད་ཤ་ལོ་གཞོན་ནུའི་གི་དེ་རིག་གནས་ཀྱི་ལས་ཀ་བྱེད་མཁན་རིགས་ན་ཁོང་ཚོ་བེད་སྤྱོད་བཏང་ཡིན། རེད། ཨོ་ཨེ་འདྲ་འདུག་ང་ཚོ་བེད་སྤྱོད་བཏང་གི་ཡིན། ཁ་ཐུག་བེད་སྤྱོད་བཏང་པ། ཨ་ནི་མང་མང་ཆེ་ལ་ཕན་ཐོགས་ཡ་ཅིག་གི་དེ་འདྲས་ཀྱི་བསམ་བློ་བཟོ་བྱེད།